ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཆོས་འཛོམས་ཡིན། དེ་རིང་གི་བརྙན་ཐུང་ཐུང་ཐུང་འདི་ད་ད་ལྟ་སྨན་ཁང་གི་དུས་ཆེན་ར། Hospital Week ལབ་ནས་ཕྱི་ཟླ་5པའི་ཚེས་10ནས་16བར་དུ་རེད། ཚང་མ་མཁྱེན་གསལ་རེད། པེན་ཌེ་མིག་འགྲོ་བསྡད་ཡོད་དུས་ཙམ་པ་ལ་སྨན་ཁང་ལ་བོད་པ་ལས་ཀ་བྱེད་མཁན་དཔེ་མང་པོ་ཡོད་ར། རྒྱ་གར་ཡིན་ནའི་རེད། ཨ་རི་ཡིན་ནའི་རེད། ད་ལུང་པ་གཞན་པ་ག་བ་ཡིན་ནའི་རེད། སྨན་ཁང་ལ་མང་པོ་ཅིག་ཡོད་དུས་ཙམ་པ་ཁོང་ཚོ་ད་ནམ་རྒྱུན་ནས་ལས་ཀ་ལ་འགྲོ་དུས་ཞེད་སྣང་འགྲོ་ཡོད་མ་རེད། ད་ད་ལྟ་པེན་ཌེ་མིག་འདི་འགྲོ་བསྡད་ཡོད་དུས་ཙམ་པ་ལ་ཁོ་རང་ཚོ་སྨན་ཁང་ལ་ད་ནད་པ་ཀོ་རོ་ན་ཌི་ཟིས་ཡོད་རྒྱུ་དངོས་སུ་ཡོད་དུས་ཙམ་པ་ལ་ཁོ་རང་ཚོ་སེམས་པ་ནང་ལ་དཔེ་འཚབ་འཚབ་དང་ཞེད་སྣང་འདྲ་བོ་ཅིག་ཡོད་རེད། ད་ཡ་རང་ཚོ་ལ་ད་རྗེས་སུ་ཡི་རང་ཞུ་ཡས་ཀྱི་དུས་ཚོད་ཡག་པོ་ཏག་ཏག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡང་སིམ་པལ་ཕོན་འདྲ་བོ་ཅིག་བཏང་ན་ཡང་འགྲིག་གི་རེད། ཨ་ནི་ཡང་མེ་སེཇ་ཊེག་སི་མེ་སེཇ་བྱས་ནས་འོ་བདེ་པོ་ཡིན་པས་འདྲ་བོ་ལབ་འདྲ་བོ་ལ་སོགས་པ། ཡང་ཕེ་སི་བུག་ལ་ད་ཚང་མ་ཡོད་ར། ཨ་ནི་མེ་སེན་ཇར་ནང་ལ་མེ་སེཇ་བཏང་ཡིན་ན་ད་བདེ་པོ་ཡིན་པས་ལྕགས་པོ་བྱེད་རོགས་བྱེད་འདྲ་བོ་འདྲ་ཅིག་ལབ་ན་ཡང་ཁོ་རང་ཚོ་སེམས་ཤུགས་འདྲ་བོ་ཅིག་ད་སེམས་པ་ཏིས་ཅིག་དགའ་ཚོར་ཚོར་ཡས་ཀྱི་དུས་ཚོད་འདྲ་བོ་ཅིག་ཏག་ཏག་ཅིག་མཐོང་གི་འདུག་ཨ་ནི་འོན་ཏེ་བྱེད་ཐུབ་ན་ཨ་ནི་ཡག་ཤོས་ཅིག་རེད་བསམ་གྱི་འདུག་ར། འདི་ག་ནང་བཞིན་གྱི་ད་ལྟ་ཁོ་རང་ཚོ་ལ་གིཕ་ཊི་ག་རེ་འདྲ་བོ་ཞིག་སྤྲད་ན་ཡག་པོ་ཡོད་རེད་ལབ་ནས་ངེད་ཀྱིས་ལིསི་ཌའུན་ཅིག་བྱས་ཡོད་ར། འདི་ག་ལ་ད་ལྟ་འདི་འགྲོ་བསྡད་ཡོད་ར། ཕྲོན་ཊི་ལའིན་དང་ད་ཧེལ་ཐི་ཁེར་ཝོར་ཀར་ཚང་མ་ལ་ཚོང་ཁང་དང་ད་མགྲོན་ཁང་དང་ཟ་ཁང་དང་དེ་འདྲ་མང་ཆེ་གིས་ཌིས་ཀའུན་ཊི་དཔེ་མང་པོ་བཏང་ཤག་ཨ་ནི་འོན་ཏེ་ལ་ཁོ་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དམིགས་བསལ་གྱིས་ད་ད་ལྟ་ང་ཚོ་ག་ལབ་དགོས་རེད། ཤོ་པིང་འདྲ་བོ་མང་ཆེ་ཨོན་ལའིན་བྱེད་ར། དེང་སང་ད་ཚོང་ཁང་ལ་འགྲོ་ཡ་མི་འདུག་ཙམ་པ་ལ་ཌིས་ཀའུན་ཊི་འདི་ཚོ་བེད་སྤྱོད་གཏང་དགོས་ཡོད་ན་ཨ་ནི་བཏང་ན་ཨ་ནི་ད་ལྟ་དུས་ཚོད་དེ་ཏག་ཏག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན། ད་ལྟ་ནོར་ཐི་ཕེ་སི་གི་50% discount འདུག་འོན་ཏེ་ས་December31བར་དུ་འདུག་ར་ཝེ་ལི་ཌི་ཊི། ད་ལྟ་དུས་ཚོད་ཡག་པོ་འདྲ་བོ་ཅིག་མཐོང་སོང་། ཨ་ནི་དཔེར་ན་ཚོང་ཁང་ད་ང་ཚོ་མང་ཆེ་ཉོ་ཡ་འདྲ་བོ་ད་ཨན་ཌར་ཨར་མོར་འདྲ་བོ་ད་རི་བོག་ནའི་ཀི་ཨེ་ཌི་ཌཱ་སི་ཨེ་སུས་ལབ་དུས་ཚང་མ་ལ་ཌིས་ཀའུན་ཊི་གཅིག་འདུག་20%འདྲ་བོ་ད་40%འདྲ་བོ་འདི་འདུག་ར། སོ་སོ་ལྟ་ན་ཧ་གོ་ར་ཁོ་རང་ཚོ་ཝེབ་སའིཊ། འདི་ག་ནང་བཞིན་གྱི་མེག་ཌོ་ནལ་སི་དང་སི་ཊར་བག་སི་དེ་ཚོ་གི་ཀོ་ཧྥི་དང་བར་གར་འདྲ་བོ་ཕི་རི་སྤྲད་ཀྱི་འདུག་ར། ད་དེ་འདྲས་མང་པོ་འདུག་ད་པི་ལན་ད་དེ་ཚོ་ཏིས་ཅིག་ཀོ་མོན་འདྲ་བོ་དེ་ཚོ་ངས་ལབ་ཡོད། འདི་ག་ནང་བཞིན་གྱི་སོ་སོ་གི་ད་ཁོ་རང་ཚོ་ལ་གིཕ་ཊི་ག་རེ་འདྲ་བོ་སྤྲད་ན་ཡག་པོ་ལབ་ན་དཔེར་ན་མཱ་སི་ད་ཡག་ཤོས་ར། འདི་གི་བུད་མེད་ཚོགས་པ་གི་རྔན་པ་2ཐམ་པ་རག་སོང་། ཁོ་རང་ཚོ་གི་ཚང་མ་ལ་ཕི་རི་ལ་སྤྲད་ཀྱི་འདུག་འདི་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། དཔེར་ན་གིཕ་ཊི་གཉིས་པ་འདི་ག་རེ་ཡག་པོ་ལབ་ན་ད་སི་ཀྲབ་ཧེཊ་ད། ད་སི་ཀྲབ་སྒྲིག་ཆས་སེཊ་སྤྲད་ཐུབ་ན་ད་ཡག་ཤོས་རེད། དེ་ནས་ད་གོང་ཁེ་པོ་འདྲ་བོ་ལ་ད་སི་ཀྲབ་ཧེཊ་འདི་ང་ལ་ཕ་གི་སྨན་ཁང་ལ་བོད་པ་ལས་ཀ་བྱེད་མཁན་ཨ་ཅག་ཅིག་གིས་སྤྲད་སོང་ར། ད་འདི་ང་ཚོ་མགོ་ལ་གྱོན་ཡ་རེད། སྐྲ་དེ་ཚོ་ཚ་པོ་མ་ཆགས་ཡ་དེ་ཚོ་ར། སོ་སོ་ལ་གལ་སྲིད་འདི་བན་ཌ་ན་རྙིང་པ་འདྲ་བོ་འདི་ཡོད་ན་དེ་འདྲ་བའི་གྱོན་ན་འགྲིག་ཤག་འདི་མགོ་ལ་གྱོན་ར། འདི་རྒྱབ་འདི་བསྡམས་བཞག་ཡོད། ཨ་ནི་གཞན་པ་ག་རེ་སྤྲད་ན་ཡག་པོ་ལབ་ན་སེ་ནི་ཊའི་ཛར་རིགས་དང་ཌིས་ཨིན་ཕེག་ཊི་ཝའིཔ་སི་དང་དེ་ཚོ་ད་པེན་དང་དེ་ཚོ་སྤྲད་ན་ད་དཔེ་ཡག་པོ་རེད། ཨ་ནི་འདི་ག་ནང་བཞིན་གྱི་ད་གལ་ཆེ་གཅིག་ལ་འདི་ཡོད་རེད། ཆུ་བོ་ཊལ་དང་འདི་ཕ་ལཱ་སི་འོ་འདི་བྱས། ཨ་ནི་ག་ལ་ན་ཕ་གི་ལ་ང་ཚོ་ཆུ་ཀ་བར་བྱས་ནས་འཁྱེར་འགྲོ་ར། ཁ་ཤས་ཀོ་ཧྥི་འཁྱེར་རེད། ཁ་ཤས་ཆུ་འཁྱེར་རེད། ཁ་གཅོད་རྒྱག་ཡ་ཡོད་རྒྱུ་འདི་དང་ཨ་ནི་དཔེར་ན་ལན་ཆི་བོག་སི་འདི་ཚོ་ཡོད་ར། ཊི་ཕིན་འཁྱེར་དང་འདི་ཚོ་ཊི་ཕིན་རིགས་འདི་ཚོ་རྔན་པ་སྤྲད་ཐུབ་ན་དཔེ་ཡག་པོ་རེད། དེ་ག་ནང་བཞིན་གྱི་ད་འདི་ཨོམ་སུ། ཨོམ་སུ་འདི་ས་ཐའི་བར་དུ་ཡོད་རེད་ར། དཔེར་ན་དེ་འདྲ་རུ་ཀམ་པི་རེ་ཤན་སི་ཊོག་སི་ལབ་ཀྱི་རེད། འདི་གི་ད་ང་ཚོ་ལས་ཀ་བྱེད་ནི་ཡ་སི་ཊེན་ཌིང་འདྲ་བོ་དང་འདྲ་ཡང་མང་པོ་འགྲོ་ཡོད་དུས་ཙམ་པ་སར་ཀུ་ལེ་ཤན་ལ་ཕན་ཐོགས་ཀྱི་རེད། མཚམས་མཚམས་རྐང་པ་ལ་ཝེ་རི་ཀོས་ཝེན་དང་རྐང་པ་ཉ་ལུག་ཡ་འདྲ་བོ་འདྲ་ཡོང་སྲིད་ར། ད་དཔེར་ན་ཁ་ཤས་ཆུ་ཚོད་12་16གི་རིང་ལས་ཀ་བྱེད་མཁན་འདྲ་ཡོད་ར། ཁ་ཤས་ཡ་ད་དེ་ཚོ་ལ་ད་འདི་མ་འཁྱོལ་རང་འཁྱོལ་འདྲ་བོ་ཅིག་མཐོང་གི་འདུག་དཔེ་ཡག་པོ་རེད། ཨ་ནི་དཔེར་ན་ད་འདོད་ད་སྨན་ཁང་ལ་ལས་ཀ་བྱེད་དུས་ཇུས་ད་དགོས་ར། ལྷམ་རིགས་གང་བྱུང་མང་བྱུང་ཅིག་ནག་གང་བྱུང་མང་བྱུང་ཡོད་རེད། དེ་འདྲའི་ནང་ལོགས་ནས་ད་ཡག་ག་འདྲ་བོ་ཅིག་རྔན་པ་སྤྲད་ཐུབ་ན་དཔེ་ཡག་པོ་རེད། ཨ་ནི་ཡང་ད་ལས་ཀ་ལ་འགྲོ་དུས་གཞན་པ་ག་རེ་འཁྱེར་གྱི་རེད། ང་ཚོ་འདི་ཡིན་ར། ཇོ་ལ། ཇོ་ལ་འཁྱེར་ར། ཇོ་ལ་སྤྲད་འདྲ་བོ་སོགས་པ་དང་ཡང་ནར་སི་འདྲ་བོ་ཅིག་ལ་ཡང་སི་ཊེ་ཐི་སི་ཀོབ་འདྲ་བོ། སི་ཊེ་ཐི་སི་ཀོབ་ལབ་ན་ད་ཡང་ནག་གང་བྱུང་མང་བྱུང་རེད་དགོངས་ཡོད་ར། དེ་འདྲའི་སོགས་པ་སྤྲད་ན་དཔེ་ཡག་པོ་རེད། ད་ད་ལྟ་དུས་ཚོད་ལ་ཚང་མ་ཕར་ཚུར་སེམས་གསོ་བཏང་ཐུབ་ན་ཨ་ནི་དུས་ཚོད་འདི་དཔེ་ཡག་པོ་ཅིག་རེད་བསམ་གྱི་འདུག་འདི་ག་རང་ཡིན། ཐུགས་རྗེ་ཆེ་གནང་།